པ་TV གི་ལའིབ་དེ་དབུ་འཛུགས་ཞུས་གྲུབ་སོང་། མུ་མཐུད་བྱས་པར་ཝིན་ཧྥ་ས་རི་ཞུ་གི་འདུག་ཅིག་རྩེད་མོ་དབུ་འཛུགས་ཞུས་པ་ཡིན། ཨོ། གོ་སྐབས་བཟང་པོ་བྱུང་སོང་། ཆོས་འཕེལ་གླིང་གི་སྒོ་ར་བ། བསྟན་འཛིན་བརྩོན་འགྲུས་ཞུ་གི་འདུག་ཨོ། དཔེ་ཡག་པོ། ཝཱ་ར་ཎ་སི་གི་རུ་དཔོན། ཀུན་དགའ་སྨོན་ལམ་ལགས་ཞུ་གི་འདུག་ཨ་རུ་ན་ཅལ་ལ་ཡོད་པའི་ཨ་རུ་ན་ཅལ་པར་དེ་ཤི་ལ་ཡོད་པའི་ང་རང་ཚོ་མེའོ་གཞིས་ཆགས་ཀྱི་ཡ། ཨོ་ཨང་ན་7པ། དཔེ་ཡག་པོ་དཔེ། སྒོ་ར་བའི་གི་ཝཱ་ར་ཎ་སི་གི་ལག་པ་ནས་ཤོར་སོང་། དཔེ་གོ་སྐབས་བཟང་པོ་འདུག་ཨོ། ཉི་མ་རྡོ་རྗེ་ལགས་ལ་ཕུལ་སོང་། གུ་རུ་གྲགས་པ་ལགས། སྤོ་ལོ་རྩེད་ཐང་གི་ཕྱི་ལོགས་ལ་ཕྱིན་སོང་། སེར་པོ་དེ་ཝཱ་ར་ཎ་སི་གི་རུ་ཁག་རེད། ཨོ། བླུགས་སོང་། རང་མོས་རྡོག་རྡེག་གི་རྣམ་པའི་ཐོག་ནས་བླུགས་གནང་སོང་ཝཱ་ར་ཎ་སི་གི། ད་དུང་ཨང་གྲངས་གསུམ་པ་ཝཱ་ར་ཎ་སི་གི། ཕུན་ཚོགས་ལགས་ཞུ་འདུག་ཁོ་རང་མཚན་ལ་ཡ། ཨོ་གོ་སྐབས། ཨོ་བླུགས་སོང་། མེའོ་ཆོས་འཕེལ་གླིང་གི་ཨང་གྲངས་7པའི་གི་བླུགས་གནང་སོང་། སྤོན་ཊ་ཆུ་གསུམ་གྱི་གཞིས་ཆགས་ཀྱི་ཡ་གཞིས་ཁོངས་ལ་ཡོད་པའི། अभी तो बजट टाइट है दुबे जी, मैं कोई दूसरा རྗེས་གཉིས་པ་དབུ་འཛུགས་ཞུས་པ་ཡིན། ཐད་ཀར་ཐོག་དེ་ཞུས་གནང་སོང་མེའོ་ཆོས་འཕེལ་གླིང་གི། ཨོ་རང་ཕྱོགས་ལ་སྤོ་ལོ་མཁོ་སྤྲོད་ཧང་སང་ཡག་པོ་གནང་སོང་། ཨང་གྲངས་7པ། ཨོ་བླུགས་སོང་། ཝཱ་ར་ཎ་སི་གི་སྤོ་ལོ་གསུམ་པ་དེ་རེད། ཨང་གྲངས་17པ། བླུགས་གནང་མཁན་གྱི་མཚན་ལ་ཡ་ཀུན་དགའ་སྨོན་ལམ་ཞུ་གི་འདུག་མེའོ་ཆོས་འཕེལ་གླིང་གི་སྤོ་ལོ་གཅིག་བླུགས་ཤག་ཝཱ་ར་ཎ་སི་གི་སྤོ་ལོ་གསུམ་བླུགས་ཤག་གསུམ་དང་གཅིག་གི་གནས་བབ་སྒང་ལ་ཡ། ཨོ། བསྐྱར་དུ་བླུགས་གནང་སོང་། ཝཱ་ར་ཎ་སི་ལ་རྒྱལ་ཁ་བྱུང་བསྡད་ཤག་ལག་པ་ལགས་ཀྱིས་ཞུས་གནང་ཡ་རེད་ཤག་གྲུ་ཟུར་རྡོག་རྡེག་ཨོ་བླུགས་སོང་། བསྐྱར་དུ་ཝཱ་ར་ཎ་སི་རུ་ཁག་གིས་གཅིག་བླུགས་གནང་སོང་། ད་དུང་ཨང་གྲངས་11པའི་གིས་བླུགས་གནང་ཤག་བསྟན་འཛིན་དཔལ་ལྡན་ལགས་ཀྱིས་བླུགས་གནང་ཤག་རིང་ལགས་ཀྱིས་འབད་བརྩོན་ཧང་སང་ཡག་པོ་གནང་སོང་། བྱས་ཙང་ཡ། ཨོ་བསྐྱར་དུ་བླུགས་སོང་། སྒོ་ར་བའི་ལག་པ་ནས་ཤོར་སོང་། བསྐྱར་དུ་ཨང་གྲངས་4པ་གིས་བླུགས་གནང་ཤག་གཅིག་བླུགས་བྱས། གཅིག་དང་དྲུག་གི་གནས་བབ་སྒང་ལ་ཝཱ་ར་ཎ་སི་ལ་རྒྱལ་ཁ་བྱུང་ཤག་ཅེས་ཞུ་ཡ་ཡིན།